Hello, good morning. Next day from sunrise. ཨ་མ་རེ་གིམ་དོ་ཏེ། ཞོགས་པ་བདེ་ལེགས་ཚང་མ་ལ། ཨི་ལི་ཛོང་ཨི་ལི་ཐུ། ཨི་ལི་ཛོང་ཨི་ལི་སྟ་ཏེ། ཏེ། ཨི་ལི་ཛོང་ཨི་ལི་སྟ། गुप्ता। नाइस। क्या है सुबह सुबह इडली लेकर? इडली, इडली नहीं, आज डोसा बोंडा। हाँ, डोसा बोंडा दो। आज इतना सुबह उठा, उठ गया। མེ་ལ་འདི་ཚོ་ཤ་ས། ཞིང་ཁ་ལ་ར་ཀ་བེ་རི་རི་ཝར་ཀ་བེ་རི་ཆུ་དོ། རྒྱ་གར་ཡི་ཆུ་བཏང་དགོས་རེད་ཟེར་ཏེ་དུང་ཡོད་ཁྲུས། ཡིན་ནའི་ཁྲུས་དང་དེ་པའིབ་ཚང་མ་ཤ་ཤ་པའིབ་ནག་པོ་དང་། འོ་འདི་རེད། ནང་དེ་ཤིང་སྡོང་དེ་གང་དེ་སྐྱེམ་ཏོག་ད། ངས་ད་རེས་མི་གོ་ཡའི་འདུག་ཟེར་དེ་ཆ་ཁ་ཅི་ལ་ན། དང་བ་དེ་འོ་དེ་ཆང་མ་ཡོད་ཆ་ར་ཚོ་བོ་འོ་དེ་ཐ་ལ་གི་དེ་ཆ། Good morning. It's here. ཚ་བ་བུ་མོ། ད་ཨ་འདི་གི་ནོག་ད། རི་ད་ཕ་གི། རི་ད་མཐོང་གི་ད་མི་ད། ཨ་འདི་གི་ནོག་ད་སིན། ད་ལབ། མོར་ནིང་གི་བྲེག་ཕ་སི་ཨིད་ལི། ཨ་ནི་དེ་ཅཊ་ནི་ཨ་མ་ཞིམ་ཡ་ཁ་ཁྲེ་རེ་ཡ་དེ་ད་མ་དེ་ཐེང་ཀིའུ་མ་དེ་བི་ལ། ཨ་ནི་ཨ་མ་པད་མ་ལྷ་མོ་ལ་ཐུག་པ་བཏུང་དེ་ཤ་ཕ་གི། ཨ་མ་ཐུག་པ་བཏུང་དེ་ཤ་ཨ་ནི་ང་ཚོ་དེ། ད་འོ་དེ་ཡན་འདྲེ་ཆེ་ཉི་མ་འགོ་བཙུགས་བར་ད། ཡང་ཚེ་རིང་ཚང་མ་ད་ད་རིང་ང་མིག་པ་ཏིས་བདེ་བོ་མི་འདུག་མ་དེ་བི་འདི་བཏུང་ས་སྙིང་རྗེ། དེ་ནང་ལ་ག་རེ་ག་རེ་བླུགས་ཡོད་ན་མ་དེ་བི་ལ་ཡིག་ད། ལོང་ད། ལོང་ཡོད་རེད་ས། ག་སེར་ཧ་ནི་རེད་ས། ཨ་མ་ཐེང་ཀིའུ་མ་དེ་བི། གོ་ལེ་ལོག་གོ། དེ་ལ་ཁར་ས། དེ་མ་དེ་བི་ཡ། ང་ཚོ་དེ་ལ་སླེབས་ཡོད་ག་རེ། མཉམ་འབྲེལ་གྱི་དེ་ལ། ད་དེ་ཀོ་ཀོ་ནཊ། ཀོ་ཀོ་ནཊ་འདི་ནི་ནང་གི་ཀོ་ཀོ་ནཊ་རེད་དེ། ནང་ཀོ་ཀོ་ནཊ་ཕ་གི་མང་ཁྲལ་དང་ཕ་གི་མང་ཁྲལ་དང་ཕ་གི། ནང་ཀོ་ཀོ་ནཊ་རེད་མ་དེ་མོ་ར་སྟོབས་སྐྱོ་དེ་པར་རྒྱག་རག་མ་སྟ་ཡིན་ནི་མོ་ར་དེ་བླུགས་ནས་ང་ཚོར་སྤྲད། ཨ་མ་ལ་སྤྲད་ཕ་གི་ཨ་མ་གཟུགས་པོ་བཀྲུས་ཡིན་པ་ད་ལྟ་ར། ཨ་མ་ཟེར་ཅ་ལག་མང་ང་ཤོར་དེ་ལ། Oh my gosh. ལབ་ལབ་སོ། ད་ཆར་པ་རྒྱག་ཆར་པ་ཆར་པ་ཀོ་ལི་གལ་ལ། དེ་ད་མྱངས་སོ་ཡ་ཆུ་དེ་མགྱོགས་པོ་ལི་དང་ཚོ་དེ། མྱངས་སོ་ནང་དེ་སུ་ཚང་མ་རློན་པ་ཆགས། ཡེ་མྱངས་ཆུ་ད་དེ། ཆར་པ་ད་ག་དུས་ཆུ་ལ་རྒྱག་ཟེར་ན་ཚ་ལ་ཁྱི་ད་མྱངས་སིང་རྗེ། ཁྱི་གཟུགས་པོ་བཀྲུས་རེད་ལ་མ་དེ། ཁྱི་གཟུགས་པོ་བཀྲུས་ཡས་རེད། ད་དེ་ག་ཅི་རེད་སྙིང་རྗེ། ད་ག་ཅིར་ཁོ་མཉམ་ཞུགས་རེད་ཅག་ཤ། ཆར་པ་ད་རེ་ནས་རྒྱག Oh my gosh. སྨྱོན་པ་རེད་ཤག་ཁ་བོ་གི་ལ་ར་རྡོབ་ལ་གྲང་མོ་ཤ་ས་དེ་དོ་ལོག་མཐུག་པོ་ཚ་ཞིག་གིན། ཨ་ཇུ། སེམས་པ་ལ་མ་མ་གི་དེ་ཤི་ཡོད་དེ་ཡ་ལའི་དུ་ཚང་མ། རྔན་པ་ར་བེ་ལ་ཀུ་བེ་ཧ་ནི་བ་ནི་ལ་རྔན་པ་ཁྱེར་ཡིན་ས། ད་ད་ཝེ་ཁྱོད་བེ་ལ་ཀུ་ཁྱེར་ག་རེ་ཁྱེར་ད་དེ། ཨེ་ཤི་བེ་ལ་ཀུ་བེ་ཧ་ནི་བ་ནི་ལ་ཁྱེར་ཡིན་ས་ད་ཉོ་བེར། ད་ད་ད་དེ་འདྲའི་ཕྱིན་ཆར་པ་དེ་འདྲའི་གི་ལ་ཁྲིད་ལེར་ད་ང་ལ། ད་ང་ཚོ་དེ་ལང་ཀ་ད་ད་ཆར་པ་རྒྱག་ན་འདི་ཤི་ན་སོ་ད་ད། Oh my lord. དེ་ཆར་པ་རྒྱག་ན་ད་ད་ད་ཤི་ན་ཚ་ལ། དེ་ཡི་གནམ་གཤིས་ཨེ་འདྲ་ཚ་བོ་གི་ལ་ར་གྲང་མོ་རོབ་ལ་ལྟོས་སུ་ར་ཉ་ཡ་ཞོ་ཨེ་དེ་ཤེ་དེ་ཟེ། ཧེ། ད་ཧ་ནི་བ་ནི་ལ་རྔན་པ་ཁྱེར་རེ། Oh my lord. གནམ་གཤིས་གྲང་ན་འདྲ་ད་ད་མབ་ལ་ཚང་མ་གྱོན་ལེ། ཨ་ཡེ་ད་འབྱོར། ཨ་ཡེ་དེ་རྔན་པ་ཉོ་ས་དེ་ཁ་སང་ཉོ་ས་དེ་རང་བྱོན་ལེ་ཡིན་པ། ད་ད་ད་འོ་རེ་བ་ལ་ཆར་པ་རྒྱག་ན་ད་ད་བར་བར་དེ་རེད་ལ་འདི་འོ་ཞིག་ང་ཅ་པ་ལི་འདི་གྱོན་ལེ་ཡིན་པ་དེ། ཨ་ཡོ་ཡོ་ཉར། ཡེ་ཤི་ཁེ། ད་ད་ད་ཧོ་ལེ་དོ་གསེར་བཙོང་ས། མོ་ར་ད་རེས་གསེར་ཚང་མ་ཉོ་ཡ་ཡིན་ས་དེ། དེ་ཙི་ཤེས། ད་གསེར་མང་པོ་མ་ཉོས་མ་ཤི། ང་ཚོའི་སྔས་མ་གི་ར་པུ་ར་ན་དོ་སེ་པུ་ར་ན་དོ་སེ། ག་འདི་གོ་འདི་གོ། འདི་གོ་ཡ་ཡ་ཉོ་ལ། མི་ལིང་ག་མ་ལ་ཅུ། དེ་གསེར་ཁང་ཤི་ང་ཚོ་གསེར་ཁང་ད་དེ་ཚོ་ད་སྔས་མ་རྙིང་པ་རྙིང་རྐྱང་རེད་རོགས་པ། है ना? हम लोग तो पुराना, हम तो आप, आप तो क्या है, पहले ऐसे, अभी भी वैसे ही वैसे है। देखो། ང་ཚོ་གསེར་ཁང་གསེར་ཁང་ལ་སླེབས་ཡོད། 8300 होते हैं इसको। འདི་པྲེང་བཟོས་པ་ཨ་མ་ལ་པྲེང་མ་དེ་ཡོད་ཨ་མ་ལ་སྣ་ཁུག་ཐུག་ལ་ཡིན་པ་གར་ཆིག་ཏུ་ལྟ་བ་ལོ་ང་ཚོ་ལྟ་ལོ། ཨེ་ཇ་འདྲ་ཞིམ་མདོག་འདུག་ཇ་ཇ། འདི་ལ་ཅིག་ཟ་དེ་ཤ་དེ་ཨ་མ་ཀི་ཏ་ཆེན་ཏ་དེ་ཤི་ཀེ། ཡེ་ཤེས། དེ་ནིའུ་ཡོག་ནས་བརླག་ཤག་ར་དེ་ལས་དེ་ཤི། ཇ་དེ་ཞིམ་པོ་ཇ། ད་ང་ཚོ་ཆར་པ་གནམ་གཤིས་དེ་འདྲས་ཀྱི་ལ་ར་དེ་མཛེས། གནམ་གཤིས་དེ་འདྲས་ཀྱི་ལ་ལྟ་ད་དེ་མོ་དེ་ཇ་བཏུང་ནས་ས། དེ་ད་ང་ཚོ་དགོང་དག་ར་དེ་ད་རེས་འཁྱམ་ག་ལེར། དེ་མཛེས། འཁྱམ་ག་ལེར་ར། ཨ་རེ་བ་ལ་སྐད་གྲགས་ཚ་བོ་དེ་སླེབས་རེད་འཁྱམ་ག་དེ། དགོང་དག་མཚན་ལ་ར། སི། ཇ་ཞིམ་ཉག་རེད། ལྟ་ལོ་ངེད་ཀྱི་ར་སྣ་ཁུག་ཞིག་དང་། ཨ་མ་དང་མ་དེ་ཁོ་གཉིས་ལ་ར། དེ་བྱུང་ལ་ཁ་ཚ། མ་དེ། Wow, very nice. གར་འདུག་ཡིན་ཏེ་ལེམ་པོ་ཡིན་ན། མ་དེ་རི་ཨེག་ཤན། ལེམ་པོ་དེ། སྣ་ཁུག་པོ་ཡིན། དོ་ཉོ་དེ། དེ་ཨ་མ། ཨིན་ཏྲ་ད་མ་ལ་གེ་ཤིན་ནེ་པ་ལི་ཨིན་ཏྲ་ད་མ་ལ་གེ་ཤིན་ན་ཚ་ལ་ཡིན་འདུག་ཅེ། ནེ་པ་ལི་མ་ད་སྙིང་རྗེ་ལེ་ད་དང་པོ། སྙིང་རྗེ་མི་འདུག་སྙིང་རྗེ་མི་འདུག་དུ་མ་ནམ་རྒྱུན་ནས་ད་སྟོན་འོང་ན་ཤི། ན་སྐྱིད་པོ་ན་སྙིང་རྗེ་མི་འདུག་ཨ་ནི་ནེ་པ་ལི་འགྲོ་མི་འདུག་མ་ལ་ད་ང་ནེ་པ་ལི་སྣང་བ་ཡོད་འགྲོ་འདུག་དེ་ནི་ང་འདི་བྱེད་ག་ལྐོག་ག་ཟི་མ་ལ་ཡིན། མ་དེ་ལ་བརྙན་པ་ཉན་ཡིན། མ་དེ་ལ་བརྙན་པ་ཉན་ཡིན། མ་དེ་ལ་བརྙན་པ་སྙིང་རྗེ། མ་དེ་ལ་གིཕ། མ་དེ་ལ་གིཕ་རེད། This is a gift for མ་དེ། མ་དེ་མོ་རང་ཨམ་སྣ་ཁུག་དེ་གྱོན་ཤི་དེ། སྣང་འགྲོ་ད། མ་དེ་མོ་རང་ཁོ་ཤི་གཅིག་དེ་རེད་ཤི། ལ་ཆི། སྣ་ཁུག་རིང་སི་དེ་གོ་ལ་ནི། ར། ག་རེ་ར་ད་གར་ད། ད་མ་དེ་གར་ས་སོ་ལེ་དེ། ང་ངའི་མཛེས་མ་ཆ་ཤི་སྨྱོན་པ་རེད་ཆེ། ད་མ་དེ་ལ་འདི་བརྙན་པར་ད་བས་ཡ་ང་དེ་པྲེང་བཟོས་ད་མ་དེ་ད་ཅི་མི་སུ་རེ་ཅི་པྲེང་བཟོས་ལ་ས་ཁ་སི། འོ་དེ་བཟོས་ད། མོ་རང་ལ་ལེན་པར་དེ་སྙིང་རྗེ་ཁྲེལ་དེ། ཨ་ཡིན་གྱི་མཛེས་མ། ད་མོ་ཆང་ས་སྣང་བ་སྣང་ཡིན་པ། ད་མ་དེ་གར་ས་སོ་ལེ་དེ། ང་ངའི་མཛེས་མ་ཆ་ཤི་སྨྱོན་པ་རེད་ཆེ། ད་མ་དེ་ལ་འདི་བརྙན་པར་ད་བས་ཡ་ང་དེ་པྲེང་བཟོས་ད་མ་དེ་ད་ཅི་མི་སུ་རེ་ཅི་པྲེང་བཟོས་ལ་ས་ཁ་སི། འོ་དེ་བཟོས་ད། མོ་རང་ལ་ལེན་པར་དེ་སྙིང་རྗེ་ཁྲེལ་དེ། ཨ་ཡིན་གྱི་མཛེས་མ། ད་མོ་ཆང་ས་སྣང་བ་སྣང་ཡིན་པ། Next morning. ག་རི་ན་འགྲོ་དེ་ཡོད། ག་རི་ན་འགྲོ་དེ་ད་ཤེས་པ་སང་ཕེ་འགྲོ་གོ་ར་ད། ཅིག་ཅན་ཅིག་ས་རྒྱབ་ལོ་ད་སོང་བ་མ་དེ། ཅིག་ཅན། On the way to Bylakuppe. ཨ་མ་མ་གི་དོ་ཨ་འགྲོ་དེ་ཡོད། ཀོ་ལེ་གལ་ལེས་ཀོ་ལེ་གལ་ཁ་ལ་ས་ས། མེ་ཌམ་ཚང་མ་འགྲོ་གི་ད། མོ་རང་རེད་ད་ང་ཚོ་མེ་ཌམ་ཡོད་ནི་མེད་ནི། ལེས་ད་ཀོ་ལེ་གལ་ང་ཚོ་གི་ག་རི་བཏང་ངེ། བྷི་རེག་ཕ་སི་ཁོ། སོ་གི་ག་རི་ཕ་ཤ་ཡོད།